ཨོ། འཛམ་བུ་གླིང་གི་ཆོས་གྲོགས་རྣམ་པ། བརྩེ་བ་ཡོད། དེ་རིང་ད་ལྟ་འཛམ་བུ་གླིང་ལ་ཅིག་ནད་ཡམས་ཆེན་པོ་འདི་བྱུང་བ་འདི། དེ་རིང་གུ་རུ་རིན་པོ་ཆེ་གིས་གསུངས་རེད། སངས་རྒྱས་ཀྱིས་གསུངས་རེད། སྙིགས་མ་ལྔ་བདོ་བའི་དུས་སུ་དེ་ནི་ནད་ཀྱི་བསྐལ་པ། མུ་གེའི་བསྐལ་པ། མཚོན་གྱི་བསྐལ་པ་གསུངས། དེ་འབྱུང་རྒྱུ་ཡོད་གསུངས་ཀྱི་རེད། གསུངས་མེད་པ་རེད། དེ་ད་ལྟ་མཚོན་གྱི་བསྐལ་པ་ཞེས་པ་དེ་ད་བརྡ་འཕྲིན་མཚོན་ཆ་མང་པོ་བཟོ་ཡོད་རེད། འདི་ཐམས་ཅད་རེད། དེ་ནད་ཀྱི་བསྐལ་པ་ད་འདི་ལྟ་བུ་འབྱུང་གི་རེད། འདི་ཡང་དེ་ནི་ཚང་མ་ལ་ཡོང་གི་ཡོད་མ་རེད། དེ་ནི་དེ་རང་གི་ལས་བསགས་བཞག་པ་ཐམས་ཅད་དེ་ནི་ལས་བསགས་པ་ཐམས་ཅད་ལས་ཟེར་ནས་སྨིན་ཡོང་གི། ལས་ག་རེ་བསགས་ན་ཞེ་སྡང་དང་ཕྲག་དོག་གི་དེ་ནི་རྒྱུད་ལ་དུག་མཚོན་གྱི་སྦྱོར་བ་དེ་དེ་ལ་སོགས་པ་དེ་ནི་གནོད་སེམས་རྐྱང་རྐྱང་ལ་སྐྱེས་པའི་དེའི་འབྲས་བུ་ལ་དེ་ནི་དེ་སྨིན་ཡོང་གི་ཡོད་རེད། དེ་ལས་མ་ཟད་པ་དང་མི་འཕྲད་གསུངས་གི། ལས་ངན་པ་བསགས་མེད་པའི་མི་གཅིག་ལ་དེ་ན་ཚ་དེ་ཡོང་གི་མ་རེད། གཙོ་བོ་ནད་དེ་གང་ནས་འབྱུང་གི་རེད་ཟེར་འཇོན་ཐང་རྩ་བ་ནས་སྐྱེ་ཉན་གི་མ་རེད། ལས་ཀྱི་རྗེས་སུ་འབྲང་གི་ཡོད་རེད། ལས་མ་བསགས་པ་ག་རེ་བྱས། ངས་ལས་བསགས་ན་ན་ཚ་འབྱུང་གི་རེད། དེ་འགོག་ཡང་ཐུབ་གི་མ་རེད། ལས་བསགས་མེད་ན་ན་ཚ་དེ་འབྱུང་གི་མ་རེད། དེ་རྒྱུ་འབྲས་ལ་ཡིད་ཆེས་པ་དགོས་རེད། དེ་གསོལ་བ་རྩེ་གཅིག་དེ་དག་དེ་སངས་རྒྱས་སྨན་གྱི་བླ་ན་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་ན་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་ང་ལུང་དེ་ཡ་ད་ས་ཁྲ་དེ་གའི་དེ་ཡ་ད་བྷ་ཡ་ཁ་ཏེ་བྷ་ཡ་ཁ་ཏེ་མ་ཧཱ་བྷ་ཡ་ཁ་ཏེ་བྷ་ཡ་ཁ་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། དེ་ནི་དེ་མང་པོ་ནོར་འདྲ་ཡོང་ན་ང་དེ་ནི་དེ་དུས། དེ་ནི་སངས་རྒྱས་སྨན་བླའི་སྐུ་དེ་ནམ་མཁའ་གང་ནམ་མཁའ་ཁ་དོག་ཅན་དེ་ནམ་མཁའ་གང་བཞུགས་ཡོད་རེད། དེ་ནི་ཆར་པ་བབས་པ་ལྟ་བུ་བྱས་ནས་དེ་ནི་མི་འདི་ཚོ་གི་ཆར་པ་བབས་པ་དང་འཛམ་བུ་གླིང་ལ་ཕན་གི་ཡོད་རེད་བསམ་ནས་ང་ན་གི་རེད་རྩ་བ་ནས་མ་བསམ། རང་གི་གྲོང་པ་འདི་ཡང་མ་བསམ། ལུང་པ་འདི་ཡང་མ་བསམ། དེ་ལྟ་བུ་དེ་ནི་འཛམ་བུ་གླིང་འདི་ནི་ཚ་དང་ཚ་ལ་ཆར་པ་འབབ་གི་ཡོད་རེད། དེ་ནི་ནད་འདི་ནི་ཤི་སོང་མ་ཐག་གི་ཁོ་ཚོ་ལས་ཀྱི་སྒྲིབ་པ་དག་སོང་། ཨོ་དེ་ང་ཚོ་སེམས་ཆེ་བ་ཡོད་མ་གནས་སྐབས་ལུས་འདི་སྐྱེ་སོང་བས། དེ་དེ་ལས་ཐམས་ཅད་ཡང་བསྐྱར་དེ་ནི་འཛམ་བུ་གླིང་མི་ཡུལ་ལ་སྐྱེ་བ་ལེན་ནས་དེ་ནི་ཁོ་ཚོ་ལས་རྒྱུ་འབྲས་ཟག་པ་དང་སྐྱེ་འཆི་སྐྱེ་བའི་དེ་ནི་སྐྱེ་བ་ཤ་སྟག་ལེན་ནས་དེ་ནི་འཛམ་བུ་གླིང་རྒྱལ་ཁབ་ལ་ཕན་པ་དང་བདེ་བའི་བྱ་བ་སྒྲུབ་པའི་ཤ་སྟག་ལ་དེ་ནི་ཡང་སྐྱེ་བ་ལེན་པར་ཤོག་འདྲ་བོ་བསམ། དེ་གཙོ་བོ་སྨིན་གསུམ་འདོན་དགོས་རེད། དེ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཕྱག་འཚལ་ལོ། ད་དེ་དེ་ཡང་ད་བྷ་ཡ་ཁ་ཏེ་བྷ་ཡ་ཁ་ཏེ་མ་ཧཱ་བྷ་ཡ་ཁ་ཏེ་བྷ་ཡ་ཁ་ཏེ་རཏྣ་ས་མུ་ག་ཏེ་སྭཱ་ཧཱ། དེ་ཉི་མ་ལྟ་བུ་མ་རིག་མུན་པ་སེལ། ཟླ་བ་ལྟ་བུ་ཉོན་མོངས་གདུང་བ་སེལ། དུག་གསུམ་ནད་སེལ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་ནི་ད་ལྟ་དེ། ནད་དེ་ཡང་ཉོན་མོངས་དུག་གསུམ་མེད་མ་རྫོགས་མི་ཐེག་སྐྱེ་ཡོང་མེད་རྩ་བ་གཞི་ཉོན་མོངས་པ་དུག་གསུམ་མེད་དེ་ནི་དེ་ཁ་རང་འདྲ་བོ་ལ་དེ་ཟ་བ་མེད་པ་སྤྱོད་ལམ་མེད་པ་སྒྲུབ། དེ་ནི་དུག་དེ་འཐུང་ཙམ་དེ་ནི་སེམས་ཅན་གནོད་པའི་ཟ་བ། དེ་ནི་ཚོང་ལས་ཡིན་ན་མི་མགོ་སྐོར་གཏོང་བ་ཐབས། དེ་ནི་ཡིན་ན་གནོད་པ་ཐབས། དེ་ནི་ཁ་ལག་འདྲ་མི་ལ་དེ་ཡིན་ན་བཙོག་པ་བསད་དེ་དེའི་ལས་དེ་མི་ཉན་པོ་ཡོད་རེད། དེ་ལས་སྨིན་པ་ཐམས་ཅད་ལས་བཟང་སོང་བསམ། དེ་མ་སྨིན་པ་ཐམས་ཅད་འཛམ་བུ་གླིང་ལ་དེ་རིང་སངས་རྒྱས་སྨན་བླ་ཆེན་པོ་བསྒོམས་ནས་དེ་སྨིན་གསུམ་གཏོང་ཤོག་དེ་ནི་ང་སོགས་པ་དེ་ནི་འདུ་ཤེས་ཟེར་བའི་སྨིན་གསུམ་ཆོ་ག་ལོ། དེ་ནི་སྨིན་ཆོག་ཟློག་ཆོག་ལ་སོགས་པ་དགེ་བའི་བཤེས་གཉེན་ཐམས་ཅད་གདན་འདྲེན་ཞུ། དེ་ལ་སྨིན་ཆོག་ཏུ་འོ་དེ་དེ་མ་ཟད་སོ་སོ་སྨིན་གསུམ་གཏོང་སངས་རྒྱས་སྨན་བླ་མཚན་གཏོང་ཤོག་དེ་ལྟ་བུ་བསམ་བློ་གཏོང་། ཤི་བ་ཐམས་ཅད་ལས་བཟང་སོང་དེ་ཁོ་ཚོ་ལས་བཟང་སོང་ཡང་བསྐྱར་དེ་ནི་འབད་ལ། སྐྱེ་བ་ལེན་དགོས་རེད་དེ་དེ་འདྲ་བོ་བསམ་བློ་བཏང་དགོས་རེད་དེ། དེ་རིང་ཕྱི་ལ་སྡུག་བསྔལ་མ་བྱེད། ང་ལ་ནད་དེ་འབྱུང་ངམ་བསམ་དེ་བསམ་བློ་སུ་ཡང་མ་གཏོང་། སེམས་ཅན་ཕན་འོང་བསམ་བློ་དེ་བཟུང་བ་དེ་ནི་ཕལ་ཆེར་དེ་གི་དེ་ནི་རང་གི་ན་ཚ་འགོག་ཐུབ་ཀྱི་རེད། དེ་བདུད་རྩི་ཆོས་སྨན་དང་དེ་ནི་ཆོས་འཁོར་རྒྱ་ལམ་ལ་བྱོན་ན་གྲུབ་མཐའ་རང་རང་གི་བདུད་རྩི་ཆོས་སྨན་ཡོང་ན་ད་ཡོག་མ་ཐུབ་ད་རང་གི་འཐུང་གང་ཐུབ་འཐུང་འཐུང་དགོས་རེད། དེ་བསམ་གཏོང་དགོས་རེད། བསམ་ཆུང་ཆུང་དེ་བཏང་དེ་འདི་གི་ཕན་གི་ཡོད་རེད། འདི་ན་གསུང་དགོས་རེད། དེ་ང་གི་རྒྱུ་དེ་དེ་གི་ཆོས་གྲོགས་ཡིན་ན་མིན་ན་འཛམ་བུ་གླིང་ཟེར་གྱིན་བསམ་བློ་བཏང་ནས་དེ་ནི་སྨོན་ལམ་རྒྱག་གི་ཡོད། བསང་གཏོང་གི་ཡོད། སྒོ་འདོན་གི་ཡོད། དེ་ཆོས་གྲོགས་ཐམས་ཅད་རང་རང་ས་ནས་ཉམས་ལེན་བྱེད། དྲ་རྒྱ་ཁ་ནས་ཉམས་ལེན་བྱེད། དེ་གཅིག་པ་གཅིག་རྐྱང་རེད། དེ་ལྟར་ཆོས་གྲོགས་ཐམས་ཅད་ཉམས་ལེན་གནང་ཤོག་གཙོ་བོ་ང་ན་ཡང་དེ་མ་བསམ་དེ་བསམ་མི་ཉན། རྩ་བ་ནས་བསམ་མི་ཉན། དེ་ག་ཅི་བསམ་ན་སྒྲོལ་མ་དགོས་རང་ཡི་དམ་དགོས་བསམ་ལ་རོ། འཛམ་བུ་གླིང་ལ་ན་མི་དགོས། འཛམ་བུ་གླིང་ལ་ཕན་དགོས་བསམ་ནས་དེ་ནི་རྟག་པར་སངས་རྒྱས་སྨན་བླའི་སྐོར་ནས་ཆར་པ་བབས་པ་དེ་སྒོམ་ཤོག་དེ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད།